Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་རང་ཆོས་རོགས་པ་ཐུག་པ་འགྲོ་དེ་ཡིན། གནམ་གཤིས་ཤིག་ཏོ་མགོ་ཚོས་ཅི་ཡོད་མ་ཧྲ་བ་ཡ། རླུང་ངན་འགྲོ་བར་རྒྱག་གི་འདུག་ཡང་ཉི་མ་འདུག་ཚ་བ་ཡང་ཉིན་གུང་རྒྱབ་ཚ་བ་ཡོད་ལ་མ་ཡོད་ལ་འགྲོ་མགོ་ཚོས་མི་འདུག་ཡ། སོ་འོང་ཇུ་ཕུལ་གྱོན། ཀོཊ་གྱོན་ཡོད། ཨ་ནི་གོས་ཐུང་བྱས། ཡང་ངས་ཡང་རླུང་འཁོར་འཁྱེར་ཡོད་ད་ཟུར་ལ་ཁ་ལ་ན་མཚམས་མཚམས་ཡོད་ཡང་ཁ་ལ་གྲང་མོ་འདུག་བསམ་ར། ཡང་དཀྱིལ་མ་ཚ་བ་ཞིག་ལི་དོ། ཡང་ཧའོ་ཡ་ཕུལ་ལ་ཡང་ཧབ་འགྲོ་ཡོད་མ་ར། སོ་རླུང་འཁོར་ཡང་བྱས་ཁྱེར་ཡ། འདི་ངས་ལ་ས་ཉི་མ་ཡང་བེག་ལ་ཨ་ཅག་གིཕ་ཊི་བྱས་སའི་ཛི་དཔེ་ཡག་པོ་རེད་ཡ། ཆེན་པོ་དོ། ཨ་ནི་ཅ་ལག་དཔེ་མང་པོ་ཤོང་ཨ་ཡོད་ནང་ལོགས་ལ། དེ་ཡོད་ནང་ནས་ཏོག་ཙམ་ཐོན་ཡོད་པ། ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་ག་ན་ནང་དེ་ཟུར་ཨོ་ཤང་ལ་ལས་ཀ་ཅིག་ཀྱང་ཡང་ཏོག་ཙམ་ཅིག་འགོར་གི་རེད་ཡ། འོང་བྱས་ནས། ཨ་ནི་ང་དེ་ཡོད་ཤར་ལེ་ཡོད། ཆུ་ཚོད་ཕྱེད་ཀ་ནས་སླེབས་ད་ཡང་ཐུག་ག་ཆུ་ཚོད་གཉིས་དང་ཕྱེད་ཀ་གསུམ་པ་འགྲོ་ལ་ད་ད་ལྟ་གསུམ་པ་སེམས་སུ་ཡོད། ཆུ་ཚོད་གཅིག་སྤྲོད་སོང་ང་ལ་གཉིས་ཏོག་ཙམ་ཅིག་ཉལ་ལ་ཆ་ས་ཆུ་ཚོད་ཕྱེད་ཀ་ཉལ་ལེན་པ། ཨང་ཀུ་དེར་མོ་དེ་ཚོ་ཊེན་པོ་རོབ་ལེམ་འགྲོ་སྤྲད་ཤག་ཨ་ནི་ཏོག་ཙམ་ཅིག་ཆུ་ཚོད་ཕྱེད་ཀ་གཅིག་སྤྲོད་ཤག་འགོར་འགོར་ས་ནི་ང་ཞོགས་ཀས་ནང་ང་ཁ་ལག་མེད་ལ་ས་ད་ང་གྲོད་ཁོག་ལྟོགས་དེ་ཤག་ཨ་ནི་ཀོ་རི་ཡན་རེ་སི་ཊོ་རན་དང་འདི་ཨེ་ཤི་ཡན་ཟ་མཁན་འགྲོ་དེ་ས་ད་འདི་ཟ་ཁང་ཚང་མ་སྒོ་རྒྱག་སོང་ཡོད། ཁ་ལག་རེད་ཁ་སང་ངས་བིང་སུ་ཟ་མཁན་འགྲོ་སོང་ས་འོན་ཏེ་འགྲོ་སོང་ས་ཆུ་གསུམ་པ་སྒོ་རྒྱག་བདུན་པ་སྒོ་ཕྱེ་དོ། I guess ད་རིང་ཡང་འགྲོ་ཡ་རག་མ་ཤེས། ཁ་སང་ཡང་ང་ཆུ་ལོ་ཨ་ཅག་འཛོམས་དུས་ཡང་འགྲོ་ཡ་རག་མ་ཤེས་ཡ། ད་ད་བར་གར་འགྲོ་ས་ཡིན་ནི་སྒོར་མོ་ལ་ཤི་ད། ངས་ཉང་བལ་བལ་འགྲོ་དུས་ཅིག་ཟ་ས། གཅུང་མོ་བར་གར་འགྲོ་ཤི་ད། འོན་ཏེ་ཟ་ག་འགྲོ་ཡ་ཡིན་གྲོགས་པོ་ཡོད་དུས་སུ་ཡ། ཨ་མོ་ལི་ར། ཨ་མོ་ཁ་ལག་ཟ་དུས་ང་ཇུས་ཅོ་ཤི་གཏོང་ཡིན་པ། སོ་ཡ་སྒོར་མོ་ལི་སོ། དེ་ང་དེ་དེ་དེ་ཡང་དེ་ངེད་ལ་ས་ཁ་སང་ང་འདི་ཡོད་ཞིམ་པོ་འདོན་འདི་གསར་པ་ལས་ཤ་ཊ་རའི་ཆོག་བསམ་ས་འདི་ད་ཕི་རི་ར། ད་ང་དེ་ང་ར་ཆུ་ཀོན་ཏེ་སྟེ་དེ་ཡོད་ད། ཕོན་ཡོད་དེ་ཤ་ནས་བི་རོ་ཤུ་ཆེན་པ། ཕ་ཕ་དེ་ན་ད་ཡོད་སྒེའུ་ཁུང་ནས་ཡོད་མི་གང་བྱུང་མང་བྱུང་སློང་གི་རོ་ལི་དེ་སོང་ཅིམ་རོ་ནོ་ང་ལི་པ་ཤ་རོ་སློང་ལི་དེ་ཡོད་ཀིའུ་ཅན་ས་ཅོན་པ་ཤི་ད། ཡ་ནི། ང་འདི་ཡོད་ཞིམ་པོ་འདུག་ལ་ཟ་མ་གི་ཡ་ཅིག་ང་དེ་ས་ས་ཡོད་ཕི་རི་ཏེ་སི་ལ་སི་ད་སློང་ཡས་བྱས་མ་ཡོང་། ཏེ་ཏེ་ཏེ་ད་ར་ཏེ་སི་ད་ཏེ་སི་ཏེ་ཤན་ཚང་མ་ཁྱི་རེད་འདི། ཧམ་པ་རོ་ཡོད་ལག་པ་བ་ར་གང་ཁྱེར་ནས་བྱོས་རེད་ཅོ། དེ་ནང་ཤ་ཤ་ཡོད་ད་དེ་ཏེ་སི་སློང་གི་རོ་ཤི་ཏེ་རེ་གང་མ་འགྲོ། ལེ་སོ་ལེན་ད། ལེ་མོ་ཁ་ལག་ང་ས་ང་ཇུས་ཅིག་ང་ཡིན་པ་སུ་ལ་ང་། ཧེལ་ཐི་བོའི་ངའི་ཧེལ་ཐི་སྤུན་ཀྱག་ཨ་ནི་ད་ཀོ་ཡོན་ཚོང་ཁང་ལ་ཡིན་ད་ག་ཟ་རུ་ད་བཏུང་ཡ་ཁ་ཤས་ཤིག་ཡོད་ན་ང་ཚོ་ཆུ་རམ་ལ་འགྲོ་ཡ་ཡིན་ཡ། ང་ད་གྲོགས་འདུག་ཅེ་བོད་དེ་ཤི་ཡ། འདི་གཅིག་པུ་ཅིག་ཕྱིན་པ། ཨ་ནི་ད་ཁོ་ཚང་མ་ཡ། འགྲོ་སོ་ཁོ་ཚོ་ཕ་ཐག་རིང་པོ་དེ་གོ་ར། ཨ་ནི་ད་ང་ད་དེ་རོགས་པ་ལ་བ་བལ་ཏི་ཞིག་ཉོ་འགྲོ་ཡ་པ། ལས་དང་པར་ཞུ་བ་ལེན་པ་པར་ཡ་ཡིན་ས་གི་20་ཞུ་ཡིན། 20་ལ་སྒོར་མོ་6། སྒོ་ནས་20་ཅིག་ཞུ་ཡིན་པ། འདི་ཁྱོད་ཚོ་ཕོར་མལ་འདི་གམ་འགྲོ་ཡ་ལ་ཤི་པན་འགྲོ་འགྲོ་དེ་འོང་མ་རེད་པར་ཞུ་ཡིན་ན། སྒོར་མོ་20་སྒོར་མོ་6་ལ་གོ་ར་ཡ་20་ལ་འོ་དང་སྒོར་མོ། སའི་ཛི་འདི་གམ་ཞུ་ཡིན་པ། ཨེ་འདྲ་དྲུག་ལ་སྒོར་མོ་20་རེད་ཤག་ཨེ་འདྲ་20་ལ་སྒོར་མོ་6་ཡང་། ད་ན་རྒྱ་གར་ལ་ཕར་ཞུ་དེ་ཇ་ཟླ་བ་ལ་ཞུ་ར་ཡིན་ད། ནི་ད་ག་ད་ད་ཡ་སྐྲ་དང་པོ་ཀ་ལར་དམར་པོ་ཞིག་ཡོད་ཡ། ཧ་མ་ག་ཚོད་གཏང་གི་ཡོད་མེད་ཧ་མི་ཡ། ད་ག་འདི་ཞིག་གཏང་དགོས་བསམ་ས། ནི་དེ་རིང་ཏ་རིག་གཅིག་ཡིན་བསམ་ས་ནི་ཏ་རིག་4་ལ་ང་སློབ་གྲྭ་འགོ་ཚུགས་ཡོད་ནི། ད་ག་སེ་ཡང་ཧའོ་ཡང་ཡང་ཕི་རེ་ཤི་ཞིག་ང་སྐྲ་ཀ་ལར་ཞིག་གཏང་དགོས་འདུག་ཨི་ཝན་པར་མ་ནེན་ཊི་མང་པོ་མ་བཏང་ནས་འགྲིག་ཤག་ཡོད་ཁྱད་མི་འདུག་ང་ཡ་ད་ལྟ་བར་དུ་ཡ་ཀ་ལར་རྒྱ་གར་ནས་ཞིག་བཏང་མྱོང་གོ་མེད་ད། རྒྱ་གར་ནས་ན་མེན་དི་རུ་བྱུས་ན་བྱུས་ཡ་མང་བྱུས་ཏིས་ཏིས་བྱུས། ཨ་མཚམས་མཚམས་སྐྲ་ཡ་ཉི་མ་གི་ཚིག་གི་དོ། ཨ་ནི་ད་ལྟ་སེའུ་རོ་ལི་འདི་སློབ་གྲྭ་ལ་ཅེག་བྱེད་དུས་ཀ་ལར་སེའུ་རོ་མཐོང་ཨ་ནི་འདི་བྱེད་ཀ་ལ་རེད། ད་ནག་པོ་བཏང་རེད་ད། འོ་འདི་བཏང་ན་མ་གཏོགས་གཞན་པ་ད་ཀ་ལར་རོ་དེ་འདྲ་པོ་དེ་ཡ་སློབ་གྲྭ་ལ་ད་བྱུང་མྱོང་མེད་ཀྱང་ཨ་ནི། ཨ་འདི་ལས་ཀོང་ཕི་མ་ཆ་ས་ག་ལ་རེད། ཀོ་བིད་སླེབས་ས། འདི་ཚ་སོ་ལ་ར་ནི་སྐྲ་ཀ་ལར་བཏང་ང་འདོད་པ་འདི་འོ་ལེས་ཁ་རེ་ན་ནང་འདི་ལྟས་ངན་ནས་བོར་ཆ་ཡ་ཇོ། ཨ་ནི་ངས་བོད་ཅེ་ཉོས་ཕོ་ཡ་ཡིན་རྒྱུ་པ་ལར་བཏང་ཡ་ད་ནས་ངས་སོ་སོ་ནང་བཏང་འདི་བི་རོ་ཡོད་སོང་། འོ་དེ་ཅིག་ཚ་ཚ་བའི་རྗེས་ལ་ད་ཉག་ཤི་ཀ་ལར་བཏང་ལ་ཏིག་ཡུ་ཕོ་ཡ། ཨི་ཝན་ཁ་ཡིན་ནས་ད་གོང་ཚད་འདྲ་ནས་སྐྲ་ཀ་ལར་ལོགས་ཀ་ཅིག་སློབ་གྲྭ་གསར་པ་བཟོས་ན་ཡང་ལོགས་ཀ་ཅིག་ད་ཡང་གོང་ཚད་ཞིག་ལེན་འདུག་དབྱར་ཁ་རྫོགས་འདུག་དགུན་ཁ་རྫོགས་འདུག་ལ་ཅིག་ཡ། ཧ་མ་སང་མོ་མེ་ནེ་ནེ་འདྲ་ལ་ཀ་ལར་བཏང་ཉེ་འགྲོ་དེ་འདུག་ཡ། ད་ད་ལྟ་སྐྲ་ལ་འཕྲོ་བརླག་བཏང་ཉེ་ཅིག་འདི་ཅིག་མ་ཆུ་ནས་ཀ་ལར་བཏང་ཡ་ཞིག་ད་དེ་ཚོ་ང་སྐྱེས་དེ་ཡ། ད་ང་ཉན་ཏེ་ཞིག་ལོང་དུ་དོ། ཞིམ་པ་ཞིག་ཙམ་འདི་མ་རེད་ཡ། ངས་ཁ་ཁྲིད་ལ་ལག་ཁྲིད་ལ། ང་ཁ་ཡ། ད་ངས་ལ་ཡ་ཐོ་མ་བོ་བཏང་ས་འོང་དེ་བའི་བའི་བའི། ཨ་ནི་ངས་ཤམ་པོ་ཁ་ལ་འདི་ཆུ་གི་སྟེར་ད། ཡ་ཨ་ནི་ཉི་བེ་རོ་དེ་ཧང་རེད། སུ་དང་རེད། ཏྲ་ཏྲ། རེད། ད་རི་ཛལ་ཊི་དེ་ད། Back to ད་ཡིན་ལ་ཞིག་རང་ཡ་ཁ་ལ་བྲོས་ཅོ། སོ་ཡ་ནི་བི་ཌིའོ་ད་ག་རང་མཚམས་བཞག་ཡིན། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲི་མ་མ་བརྗེད་བྱེད། རྗེས་མ་ཡིན་ནོ་ཐུག་གོ། བའི།